རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152 རབ་གནས་ཤིང་སྦྲུལ་ལོའི་བོད་ཟླ་3པ་ནག་པ་ཟླ་བའི་ཚེས་པ་2དང་ཕྱི་ལོ་2025ལོའི་ཟླ་བ་4པའི་ཚེས་29རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རི་ནང་གི་གཞུང་འབྲེལ་འཚམས་གཟིགས་དབུ་འཛུགས་དང་བསྟུན། ཨ་རིའི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་བའི་སྐོར་དང་། བཞུགས་སྒར་དུ་ཕེབས་པའི་འཇར་མན་གྲོས་ཚོགས་འཐུས་མི་ཡི་སྐུ་ཚབ་ཚོགས་ཆུང་ཞིག་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཆེད་ཕེབས་གནང་བའི་སྐོར། ཨ་རིའི་རྒྱལ་ཡོངས་མེ་ཏོག་ཞག་འཁོར་སྒྲོན་འབུལ་མཛད་སྒོར་བྱང་ཨ་རིའི་སྐུ་ཚབ་དོན་ཁང་གི་དྲུང་ཆེ་དང་རྒྱ་རིགས་འབྲེལ་མཐུད་པ་མཉམ་ཞུགས་གནང་བའི་སྐོར། འཇར་མ་ནི་དང་སུད་སི་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ཚོགས་མི་རྣམ་པས་བོད་དོན་ངོ་སྤྲོད་ཀྱི་ལས་རིམ་ཞིག་གོ་སྒྲིག་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རི་ནང་གི་གཞུང་འབྲེལ་འཚམས་གཟིགས་དབུ་འཛུགས་དང་བསྟུན། ཁ་སང་ཕྱི་ཚེས་28རེས་གཟའ་ཟླ་བའི་ཉིན་ཨ་རིའི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་ལྕམ་སྐུ་ཡོང་ཀིམ་མཆོག་དང་མཇལ་འཕྲད་ཀྱིས་བཞུགས་མོལ་ཚོགས་འདུ་ཚོགས་གནང་སྟེ། གྲོས་ཚོགས་འཐུས་མི་ཁོང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་རྟགས་འཁོད་པའི་ཕྱག་དེབ་བོད་དང་བོད་མི་ཡི་མགྲིན་ཚབ། Voice for the Voiceless ཅེས་པ་ཕྱག་རྟགས་སུ་ཕུལ་གནང་འདུག་ཨ་རིའི་གྲོས་ཚོགས་འཐུས་མི་ལྕམ་སྐུ་ཡོང་ཀིམ་མཆོག་ནི་བོད་དོན་ལ་ཤ་ཚ་རྒྱབ་སྐྱོར་གནང་མཁན་ཞིག་དང་། བོད་དོན་ཐོག་ལ་གླེང་སློང་ཤུགས་ཆེ་གནང་མཁན་ཞིག་ཡིན་པ་མ་ཟད། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་བཏང་བར་ཐེར་འདོན་གྱིས་ཨ་རིའི་གྲོས་ཚོགས་སུ་གྲོས་ཆོད་བསྣམས་ཕེབས་མཁན་ཞིག་ཀྱང་ཡིན་པ་རེད། ད་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་དང་རྒྱ་ནག་གཞུང་གིས་བོད་མཐོ་སྒང་གི་ཆུ་བོ་ཆེ་ཁག་མཚོན་ཆ་ལྟར་བེད་སྤྱོད་བྱས་པའི་བྱ་སྤྱོད་ལ་ཐུགས་འཚབ་གནང་མཁན་ལྕམ་སྐུ་ཇེ་ཀི་རོ་ཟན་མཆོག་དང་མཇལ་འཕྲད་ཀྱིས། གྲོས་ཚོགས་འཐུས་མི་ཁོང་གིས་བོད་དོན་ཐོག་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ལེགས་འབུལ་དང་སྦྲགས། བོད་དོན་འཐབ་རྩོད་ལ་རྒྱབ་སྐྱོར་གནང་བ་དེ་ནི་ཨ་རིའི་གཞི་རྩའི་རིན་ཐང་དང་ཁེ་ཕན་དང་མཐུན་པ་ཞིག་ཡིན་པ་བསྐྱར་ནན་གནང་ཡོད་པ་རེད། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་རྒྱལ་ཡོངས་མང་གཙོ་ཁྱབ་སྤེལ་ལྟེ་གནས་ཁང་གི་གཙོ་འཛིན་སྐུ་ཞབས་ཌེ་མོན་ཝིལ་སོན་ལགས་དང་མཇལ་འཕྲད་གནང་འདུག་ལ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་ཁུངས་སུ་རླུང་འཕྲིན་ཁང་གི་གཙོ་འཛིན་ལྕམ་སྐུ་བེ་ཧྥང་ལགས་དང་། རླུང་འཕྲིན་ཁང་གི་མགྲིན་ཚབ་པ་སྐུ་ཞབས་རོ་ཧིད་མ་ཧ་ཇན་ལགས་ཀྱིས་གཙོས་པའི་ལས་བྱེད་རྣམ་པ་དང་མཇལ་འཕྲད་གནང་ཡོད་པ་དང་། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་དོན་གནང་ཕྱོགས་ལ་ཡི་རང་བསྔགས་བརྗོད་གནང་འདུག་གཞི་རྩའི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཐེངས་འདིར་སྤྱི་ཟླ་6པའི་ཚེས་8བར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གཙོ་བོར་བྱས་པའི་ཁེ་ན་ཌ་དང་ཉི་ཧོང་བཅས་སུ་མཛད་འཆར་ཡོད་པ་རེད། ཁ་སང་ཕྱི་ཚེས་28རེས་གཟའ་ཟླ་བའི་ཉིན། Friedrich Naumann Foundation ཞེས་འཇར་མན་རོགས་ཚོགས་ཀྱི་སྣེ་ཁྲིད་འོག་འཇར་མ་ནི་གྲོས་ཚོགས་འཐུས་མི་སྐུ་ཞབས་ཝེ་ཏེང་ལར་མཆོག་དང་། གྲོས་ཚོགས་འཐུས་མི་ལྕམ་སྐུ་ཨེ་ལི་ན་ཧྥིང་ཁྲུག་ཤེ་མཆོག་རྣམ་གཉིས་ཀྱིས་གཙོས་པའི་འཇར་མ་ནི་སྐུ་ཚབ་ཚོགས་ཆུང་ཞིག་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཆེད་ཕེབས་གནང་འདུག་ཅིང་། སྐབས་དེར་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་དང་། སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་བཅས་ནས་སྣེ་ལེན་མཇལ་འཕྲད་གནང་འདུག་སྐབས་དེར་སྐུ་མགྲོན་ཁོང་རྣམས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསོལ་སྩལ་གནང་བའི་མང་གཙོ་ཞེས་པའི་བརྙན་ཐུང་གཟིགས་འབུལ་ཞུས་ཏེ། དཔལ་ལྡན་ཚོགས་གཞོན་མཆོག་གིས་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སྐོར་ལ་ངོ་སྤྲོད་དང་། རྒྱ་ནག་གཞུང་གིས་བོད་མིའི་ཆོས་དང་རིག་གཞུང་། སྐད་ཡིག་ངོ་བོ་བཅས་པ་རྩ་གཏོར་གཏོང་ཐབས་ཀྱི་སྲིད་བྱུས་ལག་བསྟར་གྱིས་བོད་ཕྲུག་རྣམས་བཙན་དབང་གིས་གཏན་འཇགས་སློབ་གྲྭ་ཁག་ཏུ་སློབ་འཇུག་བྱས་པ་སོགས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་གསུངས་འདུག་གཞན་ཡང་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་འཛམ་གླིང་གི་སྣེ་གསུམ་པར་གྲགས་པའི་བོད་མཐོ་སྒང་གི་ཆུ་བོ་དེ་དག་ཉེ་འཁོར་ཨེ་ཤི་ཡའི་ཁྱིམ་མཚེས་རྒྱལ་ཁབ་ཁག་གི་འཚོ་རྟེན་དང་འབྲེལ་བ་ཡོད་པ་སོགས་བོད་མཐོ་སྒང་གི་ཁོར་ཡུག་གི་གལ་གནད་དང་། འཛམ་གླིང་ཞི་བདེ་བསྐྲུན་རྒྱུར་ནུས་པ་ལྡན་པའི་བོད་ཀྱི་ཆོས་དང་རིག་གཞུང་གི་གནད་འགག་སྐོར་གསུངས་ཏེ། བོད་ཀྱི་གནད་དོན་སེལ་རྒྱུ་གལ་འགངས་ཆེན་པོ་ཡིན་པ་གསལ་སྟོན་གནང་འདུག་ལྷག་པར་དུ་དཔལ་ལྡན་ཚོགས་གཞོན་མཆོག་གིས་བོད་དེ་བཞིན་གནའ་དུས་ནས་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པ་དང་། ཕྱི་ལོ་1959ལོར་རྒྱ་ནག་གཞུང་གིས་བོད་ས་ཡོངས་རྫོགས་ཁྲིམས་འགལ་གྱིས་བཙན་བཟུང་བྱས་རྗེས། ཉེ་འཁོར་ཁྱིམ་མཚེས་རྒྱལ་ཁབ་ཁག་གི་ས་མཚམས་ལ་ཡང་ཉེན་ཁ་བཟོ་བཞིན་ཡོད་པ་གསུངས་འདུག་བཞུགས་སྒར་དུ་ཕེབས་པའི་འཇར་མ་ནིའི་སྐུ་མགྲོན་ཁོང་རྣམ་པས་ཁ་སང་རེས་གཟའ་ཟླ་བའི་ཉིན་གྱི་སྔ་དྲོར་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུས་ཡོད་པ་རེད། ཁ་ཉིན་ཕྱི་ཚེས་24ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་Victims of Communism Memorial Foundation ཞེས་དམར་ཤོག་རིང་ལུགས་ཀྱི་གནོད་འཚེ་ཕོག་ཡུལ་དྲན་རྟེན་ཚོགས་པ་ནས་གོ་སྒྲིག་ཞུས་པའི་ཨ་རིའི་རྒྱལ་ཡོངས་མེ་ཏོག་ཞག་འཁོར་སྒྲོན་འབུལ་ཐེངས་18པའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རིའི་སྐུ་ཚབ་དོན་ཁང་གི་དྲུང་ཆེ་ཚེ་རིང་སྒྲོལ་མ་ལགས་དང་། རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་རྣམ་གཉིས་མཉམ་ཞུགས་གནང་འདུག་མེ་ཏོག་ཞག་འཁོར་སྒྲོན་འབུལ་གྱི་མཛད་སྒོའི་ཐོག་ལ་རྒྱལ་ཁབ་ཁག་17གྱི་གཞུང་ཚབ་སྐུ་ཚབ་དང་། རྒྱལ་ཁབ་འདྲ་མིན་གྱི་ཚོགས་སྡེ་ཁག་40འི་སྐུ་ཚབ་སོགས་མཉམ་ཞུགས་གནང་འདུག་ཅིང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་རྣམ་པས་དམར་ཤོག་རིང་ལུགས་ཀྱི་བཙན་གནོན་འོག་སྡུག་སྦྱོང་མནར་གཅོད་མྱངས་པ་རྣམས་ཀྱི་ཆེད་དུ་མེ་ཏོག་ཞག་འཁོར་སྒྲོན་འབུལ་དང་སྦྲགས་བསྔོ་སྨོན་ཞུས་ཡོད་པ་རེད། ཡང་འཇར་མ་ནི་དང་སུད་སི་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ཚོགས་མི་རྣམ་པས་འཇར་མན་བོད་ཁང་དང་ཟུང་འབྲེལ་གྱི་གོ་སྒྲིག་འོག་ཉེ་ལམ་ཕྱི་ཚེས་19ཉིན་ལ་བོད་དོན་ངོ་སྤྲོད་ཀྱི་ལས་རིམ་ཞིག་ཚོགས་འདུག་ཅིང་། ལས་རིམ་འདིའི་ཐོག་ལ་ཡུན་རིང་ནས་བོད་དོན་ལ་རྒྱབ་སྐྱོར་གནང་མཁན་དང་། བོད་དོན་རྒྱབ་སྐྱོར་བ་གསར་པ་རྣམས་ལ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་ལོ་རྒྱུས། ད་ལྟའི་གནས་བབ་བཅས་ཀྱི་སྐོར་ལ་བགྲོ་གླེང་དང་གཏམ་བཤད། རིག་གཞུང་འཁྲབ་སྟོན་སོགས་ཀྱི་ལམ་ནས་གོ་རྟོགས་སྤེལ་གནང་འདུག། འཇར་མན་བོད་ཁང་དུ་འཚོགས་པའི་བོད་དོན་ངོ་སྤྲོད་ཀྱི་ལས་རིམ་འདིའི་ཐོག་ལ་སུད་སི་དང་འཇར་མན་བོད་དོན་ཞུ་གཏུག་ལས་འགུལ་ཚོགས་མི་རྣམ་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐོར་དང་། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས། བོད་ནང་གི་ཆོས་དད་རང་དབང་གི་གནས་བབ། བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་དང་ལས་དོན་གནང་ཕྱོགས་སྐོར་ལ་གསུང་བཤད་གཙོ་བོར་བྱས་པའི་རིག་གཞུང་འཁྲབ་སྟོན་སོགས་གནང་འདུག་ལ། ཚོགས་བཅར་བ་རྣམ་པས་བསམ་ཚུལ་བརྗེ་ལེན་སོགས་གནང་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།